ལེ་ཚན་སྔོན་མའི་ནང་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་དཔོན་ཟུར་པ་བོད་ཀྱི་ལོ་ཙཱ་བ་མགོ་ལོག་རྣམ་རྒྱལ་ལགས་ཀྱིས་སྲོལ་རྒྱུན་གནའ་དཔེ་གཉིས་ཀྱི་ཚིག་འབྲུ་12ལས་བསམ་ཤེས་སམ་བཟོད་སྒོམ་ནི་རང་ལ་བཙན་པོ་དང་གཉའ་གནོན་མི་འདོད་པ་བཞིན་དུ་གཞན་ལའང་མི་འདོད་པས་མི་གཞན་ལ་བསམ་ཤེས་བྱེད་དགོས་ཚུལ་དང་། དཔའ་བ་ནི་བྱམས་སེམས་དང་དྲང་བདེན་གུས་ལུགས་བཅས་དང་ལྡན་པའི་དཔའ་བ་དེ་ཤེས་དགོས། ཤེས་རབ་ནི་འཇིག་རྟེན་ཆོས་ཉིད་དང་མི་དང་མིའི་འབྲེལ་བ་ཤེས་པ་བཅས་ལ་གོ་དགོས་ཚུལ་སྐོར་གསུངས་ཡོད། འོ་ན་སྲོལ་རྒྱུན་གནའ་དཔེའི་ཚུལ་བསྟན་12ལས་བརྒྱད་པ་དང་12པར་གྱི་ནང་དོན་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་ཆོས་ཁྲིད་སྒྲོན་མེའི་ལེ་ཚན་དུ་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་དཔོན་ཟུར་པ་བོད་ཀྱི་ལོ་ཙཱ་བ་མགོ་ལོག་རྣམ་རྒྱལ་ལགས་ཀྱིས་རིག་གནས་སྤེལ་རེས་ཀྱི་མུ་འབྲེལ་འཆད་ཁྲིད་ལས་སྲོལ་རྒྱུན་གནའ་དཔེ་ཡི་ནང་གི་གུས་ལུགས་དང་སྲི་ཞུ། སྤྱོད་གཙང་། ངོ་ཚ་ཤེས་པ། འཆམ་མཐུན་བཅས་ཀྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ནས་བརྒྱད་པ། གུས་ལུགས་ཟེར་ནི་རེད། གུས་ལུགས་ཟེར། ལུས་ཟེར་ནི་རེད་རྒྱ་གི། ལུས་ཟེར་ན་ད་གུས་པ་གི་རྣམ་པ་རེད། གུས་ལུགས་ཟེར། སྤྱིར་བཏང་གི་གོ་བ་ལ་གུས་དང་བཀུར་བའི་དོན་ཅན་རེད། མི་དང་མི་འབྲེལ་འདྲིས་བྱ་དགོས་ནི་སྐབས་སུ་གུས་བཀུར་རེད། ཕན་ཚུན་ལ་གུས་པ་བྱེད་པ་ཞེས་པ་ད་དེར་གུས་ཟེར་ནི་རེད། དཔེར་ན་སློབ་མས་དགེ་རྒན་མཐོང་ན་གུས་པའི་ཕྱག་འཚལ་བ། ཁྱིམ་བདག་མཐོང་ན་གུས་བཀུར་ཞུ་བ། དེ་ཡང་ཕྱི་ཚུལ་གྱི་གུས་པ་ཙམ་མ་ཡིན་པར་སེམས་ནས་གུས་པ། དེ་ནི་མི་ཞིག་གི་ཀུན་སྤྱོད་ཀྱི་མཚོན་ཚུལ་ཡིན་ནི་རེད། དེ་ཡང་མི་དང་མིའི་བར་གྱི་མིའི་བར་དང་ཕ་དང་བུའི་བར་དང་། བུ་རྒྱུད་ཀྱི་བར་ལ་གུས་ལུགས་དང་རྗེ་བོ་དང་བློན་གྱི་བར་དུ་གུས་ལུགས་དང་གུས་ལུགས་འཛིན་ཚུལ་དང་ཕ་དང་བུའི་བར་གྱི་གུས་ལུགས་འཛིན་ཚུལ་དུ་བྱ་བ་རེད། གུས་ལུགས་འདི། འདིའི་སྐོར་ར་གུས་ལུགས་ཀྱི་བསྟན་བཅོས་ཞེས་པའི་ནང་དུ། སྲིད་དོན་དང་དམག་སྐྱོང་དང་སློབ་གསོ་དང་རིག་གནས་དང་། གྲོགས་འགྲོགས་པ་དང་གུས་སྲོལ་ལ་སོགས་པའི་ལམ་ལུགས་རེ་རེ་བཞིན་རྒྱས་བཤད་བྱས་ཡོད། ད་དཔེར་ན་གི་ཆུ་ཁེ་དང་རྒྱལ་ཁ་གཞན་ལ་བརྟེན། སྟེར། གྱོང་དང་སྦུབས་ཁ་རང་གིས་ཉོ་ཟེར་ནས། དེ་མོ་ཡོད་ནོ་དེ། འབངས་དང་མི་རྩོད་པ། ཁེ་དང་རྒྱལ་ཁ་གཞན་ན་བྱིན། གྱོང་དང་སྦུབས་ཁ་རང་གིས་ཉོ་གཞན་ན་མི་རྩོད་པ། ལེགས་པ་ཐམས་ཅད་གཞན་ལ་གནང་། ཉེས་པ་ཐམས་ཅད་རང་གིས་ཁུར། འབངས་ཀྱི་ཁང་ཚད། འབངས་ཀྱི་ཁང་བ་ཟེར། འབངས་ཀྱི་རང་རང་ཁང་བ་ཡེད་གོ་ནི། ཁུ་བ་ཡེད་གོ་ནི་འདི་ཐམས་ཅད་ཞི་བར་འགྱུར་ཟེར། འདི་ནི་རུའུ་ལུགས་པའི་ནང་མི་བསྐོས་ན་མི་འཛེམ་པ་དང་ཕྱི་མི་བསྐོས་ན་འཁོན་ལ་མི་གཡོལ་བ་དེ་དག་གི་བྱས་རྗེས་ལ་སྦྱར་ནས། མཛངས་ཤིང་སྤྱོད་ཅན་བསྐོ་བའི་ལམ་ཟིག་ཡིན། ད་འདི་མཛངས་མི་ཟེར་གོ་ནོ་འདི་མཁས་པ་གི་མི་དཔོན་པོའི་ས་བཞག་ན། བར་བར་བར་རང་རང་གི་ཉེ་རིང་བཞག་ན་འགྲིག་གི་རེད། ཉེ་རིང་དེ་དུས་ནུས་པ་ཡོད་ཀྱི་རེད། ཡོད་ཀྱི་ན་ཉེ་རིང་དེ་མཚམས་སྦྱོར་ཡིན་ན་རྒྱལ་པོ་མཚམས་སྦྱོར་རེད། ཁོས་ཉེ་རིང་དེ་བཞག་བཏང་ན་འདི་འཇིག་གི་ཟེར། འདི་འཇིག་ནོའི་རྒྱུ་མཚན་ཆི་ཟིག་རེད་ཟེར་ན་ལས་དེ་བྱ་རྒྱུ་ན་འདི་བྱ་ཐུབ་བ་ཟེར། འགྲུབ་ནི་རེད། འགྲུབ་ལྷག་ཡོད་ཟེར། ཐུབ་ཟེར་དེ་བྱ་རྒྱུ་ར་མི་འཛེམ་ནི། བར་བར་རང་གི་དགྲ་བོ་ཡིན་ན་ཕ་རོལ་བ་ཟླ་བོ། རང་ལ་མཐོ་འཚམ་པའི་མྱི། དེ་མོ་གི་བུ་རྒྱུད་དུའམ་ཡང་ན་དེའི་མྱི་དེ་ཡིན་གྱི་ན་དེ་མོ་དེ་མཚམས་སྦྱོར་ཡིན་ན་ཡང་མི་འཛེམ་པ། ཨོ་ད་འདི་ངེད་གཉིས་ཀ་ངེད་གཉིས་ཀ་མི་ཧྲ་ཟེར། བཟང་རྒྱུ་མེད་ཟེར། མཐུན་རྒྱུ་མེད་ད་ནི། ལས་འདིའི་སྟེང་ང་དེ་བསྐོར་ན་ད་འགྲིག་ད་འོ་དགོས་ཟེར། དེ་མཚམས་སྦྱོར་ཡིན་ནི་ཡིན་ངེས། དེ་མོ་ཟིག་དེ་མི་གཡོལ་བ་ཟེར། དེ་མོ་ཡེད་རྒྱུ་ན། ད་ཡང་དཔེར་ན། ང་རྒྱལ་གྱི་མགོ་འཕང་མ་མཐོ། ཆགས་ཞེན་གྱི་རྒྱ་ཡན་མ་གཏོང་། འདུན་མ་ནི་གང་བར་མི་བྱ། སྐྱིད་འདོད་འདི་ཚད་ལས་མ་བརྒལ་ཟེར། ད་ང་རྒྱལ་གྱི་མགོ་འཕང་མཐོ་མི་ཉན་ཟེར། ད་དཔོན་པོ་དཔོན་པོའི་ས་བཞག་མཁས་པ་མཁས་པའི་ས་བཞག་ད་མྱི་ས་འཇོག་ཁྱི་མགོ་སྡེར་འཇོག་ཡེད་གོ་ནི་སྐབས་སུ་མགོ་འཕང་མ་མཐོ་ཟེར། ད་ཡ་ཐ་མ་ཐ་རིགས་རྒྱུད་མང་རྒྱུ་འབྱོར་བ། ད་མཛེས་པའི་གཟུགས་ད་སྙན་པའི་སྒྲ་འདི་མོ་དེ་ཆགས་ཞེན་མ་ཡེད་དེ་དེ་རང་རང་གི་ཞེན་པ་འདི་རྒྱ་ཡན་ན་མ་གཏོང་ཟེར། འདུན་མ་ནི་གང་བར་མི་བྱ་ཟེར། རང་གི་འདུན་པ་འདི་མང་ནི་རེད་དེ་དེ་གང་བ་ནི་མ་རེད། གང་བར་མི་བྱ་ཟེར། སྐྱིད་འདོད་དེ་ཚད་ལས་མ་བརྒལ་ཟེར། སྐྱིད་འདོད་ན་ར་དེ་ཚད་ལས་བརྒལ་མ་ཉོ་ཟེར། ད་རེ་ཞིག་གི་མཆོག་ནི་ཡེ་གོ་ནི་རེད། དེའི་མྱིང་ང་ཆོག་ཤེས་ནི་མཆོག་ཏུ་འཛིན་པ་ཟེར། གྲི་བཟོ་བར་འཕྲང་ལུ་ཟེར། ད་གནམ་འོག་འདི་གནམ་འོག་དབང་ནི་རེད་ཟེར། འཇིག་རྟེན་སྐྱོང་ལུགས་བདེ་ན། མཛངས་པར་འདྲོངས་ཤིང་བྱེད་ཀྱིན་བརྟེན་པ། ཡིད་བརྟན་ཡོད་ལ་འཆམ་མཐུན་འབྱུང་ངོ་ཟེར། ད་མྱི་མཛངས་པོ་མཁས་པ་འདི་མོ་དེ་བསྟེན་ནས། དེ་མྱི་ནུས་པ་ཅན་འདི་མོ་དེ་བསྟེན་གྱི་ན། གཞན་ལ་ཡིད་བརྟན་ཡོད་ཅིང་ས་ཆ་ཡང་འཆམ་མཐུན་བྱུང་གི་ཟེར། སྲོལ་རྒྱུན་གནའ་དཔེ་ལས་གུས་ལུགས་ཞེས་པ་ནི་སྤྱིར་བཏང་གི་གོ་བ་ལ་གུས་པ་དང་བཀུར་བའི་དོན་ཅན་ཏེ། མི་དང་འགྲོགས་འདྲིས་བྱེད་པར་གུས་བཀུར་དང་ཕན་ཚུན་ལ་གུས་པ་བྱེད་པ་དེ་ཡིན། འོ་ན་སྲོལ་རྒྱུན་གནའ་དཔེ་ལས་སྲི་ཞུ་ཅེས་པའི་གོ་དོན་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། དེ་ནས་དོན་ཚན་དགུ་བ། སྲི་ཞུ་ཟེར་བ་འདི་རེད། སྲི་ཞུ་འདི་ནི་ཁྱོད་ཅིག་ཆ་རྒྱུས་ཡོད་ནི། ངེད་ཆོ་རྒྱུན་ལྡན་གི་ར། བོད་གི་ཤེས་བྱ་ཆ་གུ་ནང་ར་ཡོད་ནི། གཞུང་ཆོས་ནང་ཡོད་ནི་དེ་མོ་ཟིག་རེད་མོ། ད་ཕ་མ་ར་སྲི་ཞུ་བྱ་བ། བུ་རྒྱུད་ར་མེད་དུ་མི་རུང་བའི་འོས་འགན་ཞིག་ཡིན་ནི་རེད། ཕ་མའི་གསོ་སྐྱོང་ལ་བཀའ་དྲིན་ཞུ་སླད་དུ། ཆེ་ས་ནས་རང་གི་མེས་རྒྱལ་ལ་བློ་དཀར་བ། བློ་དཀར་འབུལ་བ། ཆེས་ཆེ་བའི་སྲི་ཞུ་རེད། ཆུང་ས་ནས་ཕ་མ་ལ་བློ་དཀར་བ། འདི་ཡང་རྩ་བའི་ནང་གི་རྩ་བ་ཟིག་རེད། དེ་གི་གསུང་སྒྲོས་གི་སྲི་ཞུ་ཞེས་པའི་འདི་ཐེངས་17་འདྲ་འདྲ་ཟིག་ག་བཤད་དེ་ཡོད། མང་ཡི་ཙི་ཟེར་བའི་ད་རེས་གི་གསུང་དེ་སྲི་ཞུ་ཞེས་པའི་མིང་བྲིས་པའི་ཁུངས་ཟིག་གི་དེ་བཟོས་ཡོད་གི། གུས་ལུགས་དང་མི་འགལ་བའོ། གུས་ལུགས་དང་མི་འགལ་ན་ཟིག་ན་སྲི་ཞུ་ཡིན། ཧྥན་ཁྲི་ཟེར་རྒྱུ་ཟིག་གི་དེ་ཡང་བྲིས་ཟིག། དེ་ལ་ཤིང་རྟ་འདེད་རོགས་བྱེད་སྐབས་སུ་ཁོང་ཙི་ན་ལས། ཧྥན་ཁྲི་གི་སུ་ཤིང་རྟ་འཐེན་རོགས་ཡིན་ནི་རེད་ཟེར་ན་ཁོང་ཙི་ལ་ཤིང་རྟ་འཐེན་རོགས་ཡིན་ཡ་ཟེར། དེའི་སྐབས་སུ་ད་ཁོང་ཙི་དྲིས་ནི་རེད། ཁོང་ཙི་ན་རེ། མང་སྲིན་གྱིས་བདག་ལ་སྲི་ཞུ་དྲིས་ཤིང་ཟེར། ངས་དེ་ལ་གུས་ལུགས་དང་མི་འགལ་བ་ཞེས་སྨྲས་སོ་ཟེར། ཁོས་དེ་གུས་ལུགས་དང་མི་འགལ་གི་ཟེར་སྨྲས་ཡོད་ཟེར་ནི་རེད། དེ་གི་ཧྥན་ཧྲི་གི་ཧར་ར་དྲིས་ནི་རེད། དེ་ཆི་ཟིག་བཤད་ནི་རེད། དེ་ཟེར་ན་གུས་ལུགས་དང་མི་འགལ་གི་ཟེར་ནོ་ཆི་ཟིག་ཟེར་བཏང་ནི་རེད། ཁོང་ཙི་ན་རེ། ཕ་མ་བཞུགས་དུས་གུས་ལུགས་ལྟར་བསྙེན་བཀུར་བྱེད། འདས་རྗེས་སུ་གུས་ལུགས་ལྟར་དུར་ལ་འཇུག། གུས་ལུགས་ལྟར་འདས་མཆོད་སྒྲུབ་དགོས། དེ་མྱིང་ང་ད། ད་སྲི་ཞུ་ཟེར་ནི་ཡིན། སྲི་ཞུ་ཟེར་རྒྱུ་དེ་མོ་ཟིག་ཡིན། ད་ཕ་མ་བཞུགས་དུས་ནི་གུས་ལུགས་ལྟར་ཡེད་དགོས། སྲི་ཞུ་ཡེད་དགོས། སྲི་ཞུ་ཡེད་དགོས་ནི་སྐབས་སུ་ཁྱོད་ཕ་མ་གོན་རྒྱུ། སོ་མ་བཟོས། ཟ་མ་གཙང་མ་བྱིན། དེ་མོ་ཡེད་རྒྱུ་དེ་སྤྱིར་བཏང་གི་ཕ་མ་བུ་རྒྱུད། ཕ་མས་བུ་རྒྱུད་གསོས་ཡོང་ནི་རེད་མོ། དེ་ནས་བུ་རྒྱུད་ཕ་མ་དེ་རྒན་པོ་ལོག་སོང་དུས་བུ་རྒྱུད་ཀྱི་ཕ་མ་ལ་དྲིན་གསོ་རྒྱུའི་ཆེད་དུ་གསོ་དགོས་ཀྱི་རེད་མོ། གསོ་རྒྱུ་དེ་འཇིག་རྟེན་སྤྱིའི་ལུགས་ཟིག་རེད་མོ། དེ། འོན་ཀྱང་དེའི་ནང་དེ་མཉམ་པར་འཇོག་དགོས་རྒྱུ་ཟིག་བཞིན་ལ་སྤྲོ་བ་བཞིན་དུ། བཞིན་ལ་སྤྲོ་བ་ལངས་ཡི། འཛུམ་གྱི་ལེ་སོང་ངི། ཕ་མ་ལ་ཁ་འཇམ་ཚིག་ཁྲི་ཡི་དེ་མོ་ཡེད་དགོས་པ་ཟེར། མི་ནི་ངོ་ནག་ནག་ཡི། རྩུབ་རྩུབ་ཡི། སྡུག་སྡུག་ཡི་དེ་མོ་ཡི། དེ་མོ་ཡེད་མི་ཉན་མི་རུང་གི་ཟེར། དེ་བསྙེན་བཀུར། དེ་ན་ཕ་མ་འདས་རྗེས་སུ་ཡང་གུས་ལུགས་ལྟར་དུ་དུར་འཇུག་ཡེད་དགོས་པ་ཟེར། ཕ་མ་དེ་འདས་འགྱོ་རྒྱུ་ན་ཁྱོད་གུས་ལུགས་ལྟར་དུ་དུར་འཇུག་བྱོས་ཟེར། དེ་ཆི་ཟིག་གི་དུར་འཇུག་ཡེད་དགོས་གི་ཟེར་ན། ད་རྒྱུན་ལྡན་གི་ལོ་གསུམ་མ་བཙོ་མ་གི་གོས་གོན་ནས་ཕ་མའི་དུར་སའི་སྟེང་དུ་སོང་། བསྡད་ལས་དེ་ངུ་མོ་ཡིན་འདུག་གི། ངུ་མོ་ཟེར་ན་ངུས། ངུས་ནོ་མི་ཚད་སྒྲ་འབྱིན་ཡི་དེ་མོ་ངུ་རྒྱུ་ཡོད་ནི་དེ་མོ་ངུས། ལོ་གསུམ་མ་དེ་ཡིན་འདུག་གི། དེ་བསྡད་ཚར་རྒྱབ། ད་ཅི་ཆི་ཟིག་རེད་ཟེར་ན། ད་ཁྱོད་དུར་འཇུག་དེ་གུས་ལུགས་ལྟར་དུ་བྱས་པའི་རྟགས་རེད། ད་སྔར་དེ་མོ་ཡེད་གི་ཡོད་ས་ཡོད་གི། ད་བར་འདི་མོ་ཡིན་མ་རེད། ད་བར་འུ་ཆོ་བོད་ཡིན་ཟིག་གི་ད། ཞེ་དགུ་འདེད་རྒྱུ་ཟིག་ཡོད་གི་མོ། བདུན་འདེད་རྒྱུ་ཟིག་དེ་མོ་ཟིག་ཡོད་གི། མྱི་རིགས་ཆེན་མོ་ར་ཅིག་འདེད་རྒྱུ་ཡོད་གི་ར། ད་ཞེ་དགུ་ཙམ་ཟིག་འདེད་གོ་ནི་ཨེ་ན་ད། སྔོན་ཆད་སོ་ལོ་གསུམ་ཟིག་བྱ་གོ་གི། ཁོང་ཙི་སོ་འདས་གོ་ནི་སྐབས་སུ་སློབ་མ་ཐམས་ཅད་ཀྱིས་ཁོང་ཙི་གི་གདུང་ཡོད་ས་དེ་སོང་བས་གདུང་མཆོད་འཚོགས་བས། ད་ད་བར་ཡིན་ན་ཁྱོད་གདུང་མཆོད་རེད་མོ། དེ་མོ་ལོ་གསུམ་མ་བསྡད་ནི་རེད། ལོ་གསུམ་མ་བསྡད་རྒྱུ་བརྩི་རྒྱུ་ཆི་ཟིག་གི་བརྩི་གི་ཡོད་ཟེར་ན། ལོ་གཅིག་དེ་ཟླ་བ་དགུ་ཡི་བརྩི་གི་ཡོད། ཟླ་བ་དགུ་ཅན་ཟིག་གི་ཐེངས་མ་གསུམ་ད་ལོ་གསུམ་ཡི་བརྩི་གི་ཡོད། དེ་ཟླ་བ་དགུ་དེ་ཆི་ཟིག་གི་བརྩི་གོ་ནི་རེད་ཟེར་ན། ད་ཕ་མའི་མངལ་དུ་མ་གི་མངལ་དུ་ཞུགས་ཡི་ད་ག་ཟླ་དགུ་ཞག་10། དེ་མོ་ཟིག་ཡིན་ནོ་གི་རྒྱུ་མཚན་གི། ད་ཟླ་བ་དགུ་གི་ལོ་གཅིག་གི་ ཚབ་འདྲ་མོ་ཡིས། ཟླ་བ་དགུ་རེ་དགུ་རེ་ཡིས། ལོ་གསུམ་མ་དུ་མོ་ཡིན་འདུག་གོ་ནི་དུ་མོ་ཟེར། ཡང་མིང་བོ་པོ་ཟེར་གྱི་ཟིག་གི་སུ་ཞི་ཟེར་ནོ་དྲིས་ནི་རེད། ཁོང་ཚོས་ཡང་དེ་ལན་བཏབ་ནི་རེད། བུ་ཕྲུག་ལ་བྲོ་འཚལ་ཚེ་ཕ་མས་སེམས་ཁྲལ་བྱེད་པ་བཞིན་དུ་བུ་ཕྲུག་གིས་ཀྱང་ཕ་མར་སེམས་ཁྲལ་བྱེད་དགོས་ཟེར། ད་བུ་ཕྲུག་ལ་བྲོ་འཚལ་བ་ཟེར་གོ་ནོ་སྐབས་སུ་བུ་ཕྲུག་དེ་ནད་ཀྱིས་གདུང་བཏང་ན་ཟེར། ཕ་མས་དེ་སེམས་ཁྲལ་བྱེད་དགོས། དེ་ཕ་མས་དེ་སེམས་ཁྲལ་བྱེད་པ་བཞིན་དུ། བུ་ཕྲུག་གིས་ཀྱང་ཕ་མ་ལ་སེམས་ཁྲལ་བྱེད་དགོས་ཟེར། དེ་ཟེར་ཡོད་གི། ཡང་ཙི་ཡི་ཟེར་གྱི་མྱི་ཟིག་གིས་སུ་ཞི་ཞེས་པའི་དོན་དྲིས་ནི་རེད། དེ་ནས་ཡང་ཁོང་ཚོས་དེ་ལ་ད་ལྟའི་སུ་ཞི་བས་ཕ་མ་གསོ་ཐུབ་པ་ཙམ་གྱིས་ཆོག་པར་བཤད་གི་ཟེར། དེ་ལྟ་ན་རྟ་ཁྱུའང་གསོ་དགོས་པས། བཀུར་སྟི་མེད་ན་དེ་དང་དབྱེ་བ་ཇི་ལྟར་འགྱུར་ཟེར། གསོ་དགོས་ནི་ཁོ་ན་ལ་འདང་རྒྱབ་རྒྱུ་ན་ཟེར། ད་ལྟའི་མྱི་སྐོར་ཟིག་གི་དུ་མོ་ཟེར་གོ། ཕ་མ་ཟིག་གསོས་བཏང་ན་ད་སུ་ཞི་རེད་དུ་ཟེར་གི་ད་ཟེར། ཁྱོད་རྟ་ར་གསོ་གི་ཡོད་གི་མོ། ཕག་ར་གསོ་གི་ཡོད་གི་མོ། ཁྱི་ར་གསོ་གི་ཡོད་གི་མོ་ཟེར། དེ་གསོ་དགོས་རྒྱུ་ན་དེ་གཉིས་ཀ་གསོ་དགོས་རྒྱུ་ཁྱད་པར་ཆི་ཟིག་ཡོད་ནི་རེད་ཟེར། བཀུར་སྟི་མེད་རྒྱུ་ན། དེ་ལ་སུ་ཞི་མེད་རྒྱུ་ན་དེ་ཁྱད་པར་ཆི་ཟིག་ཡོད་གི། ཁྱད་པར་མེད་གི་མོ། གཅིག་རེད་མོ་ཟེར་ནི་རེད། དེ་ནས་ཚི་ཤ་ཞེས་པ་ཟིག་གིས་ཡང་སུ་ཞི་ཟེར་གོ་ནོ་ཆི་ཟིག་རེད་ཟེར་ཁོང་ཚོས་དྲིས་ནི་རེད། དེ་ནས་ཁོང་ཚོས་ལན་བྱུང་ནི་རེད། ཁོང་འཛུམ་སྤྲོའི་ངང་སྤྲོ་དགའ་གི་ངང་སུ་ཞི་དང་། སུ་ཞི་བྱེད་པ་ནི་དཀའ་གི་ཟེར་ནི་རེད། ད་ཁོང་ངོ་སོ་འཛུམ་གྱི་ལས་སོང་བས། ད་ཕ་མ་སུ་ཞི་བྱེད་གོ་ནོ་དེ་དཀའ་མོ་ཟིག་རེད་ཟེར། བུ་ཕྲུག་གི་ཕ་མའི་ཚབ་ཏུ་ཤུགས་འདོན་པ་དང་། ཨ་རག་དང་ཞོ་ཐོག་མར་དྲངས་པ་ཙམ་གྱིས་སུ་ཞི་འདོད་སྐད་ཟེར། ད་བུ་ཕྲུག་གི་ཕ་མ་གི་དོན་དུ་ཤུགས་འདྲ་འདྲ་བཏོན་ནས་ད་ཕ་མའི་ཆི་ཟིག་རེད། རྒྱབ་བ་གོན་རྒྱུ། ཁ་ཟ་རྒྱུ། མར་ཉལ་ས། འདི་མོ་འདི་སྨན་བསྟེན་རྒྱུ། འདི་མོ་འདི་ཤུགས་བཏོན་དགོས་ནོ་འདི། འདི་ཆི་མོ་ཟིག་རེད་ཟེར་ན་འདི་སུ་ཞི་ཙམ་རེད་ཟེར། ད་ན་སུ་ཞི་ངོ་མ་ཆི་མོ་ཡིན་དགོས་གི་ཟེར་ན་ཕ་མ་ཀྱག་ཀྱག་དགའ་དགོས་གི། གཅེས་དགོས་གི་ཟེར། འཛུམ་ཁོང་ནས་ལྷང་ཡི་བཅོས་མ་མིན་ནི་དུ་མོ་གི་རྣམ་པ་བསྟན་ནས་ད་ཕ་མ་འདི་མཉམ་ཁུར་རེད་རྒྱུ་ན་ད་དེའི་མྱིང་ང་ད་སུ་ཞི་ཟེར་གི་ཟེར། ཕ་མ་ལ་སྲི་ཞུ་བྱ་བ་དེ་ནི་བུ་རྒྱུད་ཀྱི་མེད་དུ་མི་རུང་བའི་འོས་འགན་ཞིག་ཡིན་ལ། ཕ་མའི་གསོ་སྐྱོང་ལ་བཀའ་དྲིན་ཞུ་སླད་དུའོ། ཆེ་ས་ནས་རང་གི་མེས་རྒྱལ་ལ་བློ་དཀར་འབུལ་བ་ནི་ཆེས་ཆེ་བའི་སྲི་ཞུ་ཡིན་ནོ། འོ་ན་སྲོལ་རྒྱུན་གནའ་དཔེ་ལས་སྤྱོད་གཙང་ཞེས་པའི་གོ་དོན་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། དེ་ནས་བཅུ་བ་སྤྱོད་གཙང་རེད། སྤྱོད་པ་གཙང་བ་ཟེར། སྒེར་སེམས་མེད་པར་སྤྱོད་པ་གཙང་མའོ་ཟེར། ལེན་དྲིན་ཟེར། ལེན་ཟེར་གོ་ནོ་དེ་རེད། ལེན་རྒྱུ། དེ་ཟེར་ན་ད་ཆི་ཟེར་དགོས་ནི་རེད་ཟེར་ན་སྤྱོད་པ་ཀྱག་ཀྱག་གཙང་དགོས་པ་ཟེར། གཙང་ཞིང་གཙང་མ་ཡིན་དགོས་ཟེར། དྲང་ཞིང་དྲང་བའི་དོན་ཅན་ཏེ་སྒེར་སེམས་དང་འདོད་སེམས་སོགས་ངན་པ་མེད་པ་ཟིག་ག་གོ་དགོས། མི་བྱ་ཚུལ་དང་དོན་སྒྲུབ་ཚུལ་ལ་བདེན་པ་བདེན་ཐུབ་ཀྱིས་དོན་སྒྲུབ་པ་མགོ་རྔ་ལྡན་ནས། ནོར་དང་འཕྲད་ན་རྔམ་སེམས་མེད་ནས། མཛེས་མ་དང་འཕྲད་ན་ཆགས་སེམས་མེད་ནས། སེམས་ལ་ཆགས་སེམས་མེད་ན། ལུས་པོ་ཡང་གཙང་བ། སེམས་ཡང་གཙང་བ། ཁྱིམ་ཚང་དབུལ་ན་ཡང་འདོད་སེམས་མེད་པའི། དེ་མོ་གི་ཚུལ་སྤྱོད་པ་རྣམ་དག་དང་ལྡན་ནས། དེ་མོ་ཡིན་དགོས། བཅའ་ཁྲིམས་ལ་བརྩི་བཀུར་བྱེད་ནས། དེ་མོ་གི་རྣམ་དག་གི་སྤྱོད་པ་ཅན་ཟིག་ཡིན་དགོས། སྤྱོད་པ་གཙང་མའི་མི་གཅིག་གིས་ཅི་མཐོང་ན་ཡང་དེ་ལ་སྲེད་སེམས་མི་སྐྱེ་གི། ཆི་ཟིག་མཐོང་གི་བསྡད་ན་རང་མཐོང་གི་བསྡད་ནི་རེད་མོ། དེ་ཧ་བོ་འདི་ཁོ་ཅིག་ཨེ་ཡོད་ད། ཁོ་ཅིག་ཨེ་ཐོབ་བ། འདི་ཁོ་ཡོད་ན་ཅི་མ་རུང་བསམ་གྱི་དེ་མོ་གི་བསམ་པ་མི་སྐྱེ་ཟེར། དེ་ལས་ཁེ་བཟང་རག་པའི་སེམས་མེད་པའི། སྤྱི་སེམས་ལས་སྒེར་སེམས་མེད་པའི་བསམ་བློ་ཆགས་ཐུབ་ནི་རེད། དེ་མོ་ཟིན་པའི་རྒྱུ་མཚན་གྱིས་སྤྱི་སེམས་ལས་སྒེར་སེམས་མེད་པའི་བསམ་བློ་ཆགས་ཐུབ་བ་ཟེར། མིན་ཙིས་དཔེ་བཞག་ནི་རེད། ཉ་དང་ཉ་ཤ་བདག་ལ་དགོས་གི་ར་ཟེར། ཉ་ཤ་ར་ཁོས་ཟ་བསམ་གི་ཟེར། དེ་མི་ཚད་གི་དྲེག་གི་སྡེར་མོ་ཡང་ཟ་བསམ་གི་ཟེར། དྲེད་མོང་གི་སྡེར་མོ་ཡང་ཟ་བསམ་མ་ཟེར། དེ་གཉིས་མཉམ་དུ་ཐོབ་དཀའ་རྒྱུ་རེད་ཟེར། དེ་གཉིས་ཀ་ལྷན་དུ་ཡང་མིན་ན་ཉ་ཤ་ཟ་རྒྱུ་ཆེ། དྲེད་སྡེར་དོར་རྒྱུ་ཆེ། དེ་མིན་ན་དྲེད་སྡེར་ཟ་རྒྱུ་ཆེ། ཉ་ཤ་དོར་རྒྱུ་ཆེ། དེ་གཉིས་ཀ་མཉམ་དུ་ཐོབ་དཀའ་གི་ཟེར། དེ་མིན་ཉ་ཤ་དོར་ནས་དྲེད་སྡེར་ལོངས་ཟེར། ལོངས་ཤིག་ཟེར། དེ་མོ་གསུང་གོ་གི་ཟེར། འཚོ་བའི་ཁྲོད་དུ་ཡང་འུ་ཆོ་དེ་མོ་གི་གདམས་པ་གདམས་ངག་ཅན་ཡོད་གི། དཔོན་པོ་ར་ཡེ་འདོད་ནི། ཕྱུག་པོ་ཡང་ལོག་འདོད་ནི། མཁས་པ་ར་ཡང་འདོད་ནི། དཔོན་པོ་ཡང་འདོད་ནི། དེ་མོ་ཚང་མ་ཐོབ་རྒྱུ་མ་རེད་མོ། གཅིག་གི་སྟེང་ང་ནུས་པ་སྐྱེད་ན་གདམས་ངག་ཅན་ཟིག་རེད་ཟེར། འཚོ་བའི་ཁྲོད་དུ་ཡང་གདམས་ངག་གིས་ཁྱབ་གི་འདུག་གི་ཟེར། དཔེར་ན་རིགས་ལུགས་པའི་བསྟན་བཅོས་ལ་ཡང་སྤྱོད་པ་རྣམ་དག་ལ་དོན་ཚན་དྲུག་གསུངས་ཡོད་གི། དེ་དཔོན་པོའི་ཚོགས་ལ་ཡང་དམ་ཚིག་དང་ལྡན་དགོས་པར་བསྟན་ཡོད་ཟེར། དོན་རྣམས་སྒྲུབ་གོ་ནི་སྐབས་སུ། དོན་དག་སྒྲུབ་གོ་ནི་སྐབས་སུ་རྣམ་དག་ཏུ་སྒྲུབ་དགོས་པ་བྱང་ནས་གྲགས་པ་འཕེལ་བ་དང་། བཀའ་རྣམ་པར་དག་པར་ལག་བསྟར་བྱེད་པའི་འཇོན་ཐང་ལྡན་པ་དང་། དཔོན་གནས་དེར་རྣམ་པར་དག་པའི་ངང་ནས་བཀོལ་བ་དང་། སྤྱོད་པ་རྣམ་པར་དག་པར་སྒེར་སེམས་མེད་པ་དང་། ཁྲིམས་རྣམ་པར་དག་པའི་ངང་ནས་བཀོལ་འཇུག་མེད་པ་དང་། དོན་གྱི་བཤད་པ་རྣམ་པར་དག་ནས་བསླབ་པ་གསར་བ་དང་ཞེས་སོ་ཟེར། དེ་མོ་བཞག་ཡོད་ཟེར། དེ་བཞིན་དུ་བྱང་ཆ་དང་འཇོན་ཐང་ཟེར་ན། ད་གུས་བཀུར་ཟེར་ན། གཙང་སྤྱོད་ཟེར་ན། ཁྲིམས་ཟེར་ན། རྣམ་པར་དབྱེ་བ་འདི་ཆ་བོ་སྔོན་དུ་རྣམ་པར་དག་པ་ཟེར་དེ་མོ་དྲུག་སྦྱར་ཡོད་གི། དེ་མོ་ཟེར་ན་རྣམ་དག་གི་སྤྱོད་པ་ཟེར། རྣམ་དག་གི་སྤྱོད་པའི་ནང་དེ་དེ་མོ་དྲུག་བཞག་ཡོད་གི། འདི་ཡང་གནའ་དུས་དཔོན་པོ་ཚོ་ལ་བཏོན་པའི་བླང་བྱ་ཟིག་རེད། དེང་དུས་སུ་ཡང་འུ་ཆོས་རུལ་སུངས་ང་ངོ་རྒོལ་བྱེད་གོ་ནི་སྐབས་འདི། འདི་ལྷག་པར་གཙིགས་སུ་འཛིན་དགོས་ནི་དོན་དག་ཅིག་རེད། སྤྱོད་གཙང་ཞེས་པ་ནི་སྒེར་སེམས་མེད་པར་སྤྱོད་ལམ་གཙང་མ་སྟེ། སེམས་ལ་ཆགས་སེམས་མེད་ན་ལུས་པོ་གཙང་བ་དང་། ཁྱིམ་ཚང་དབུ་ནག་གང་འདོད་སེམས་མེད་པར་ཤེས་བརྩེ་རྣམ་དག་ལུགས་དང་མཐུན་པ་དང་། བཅའ་ཁྲིམས་ལ་བརྩི་བཀུར་བྱེད་པ་བཅས་ལ་གོ་དགོས། འོ་ན་སྲོལ་རྒྱུན་གནའ་དཔེ་ལས་ངོ་ཚ་ཤེས་པ་ཞེས་པའི་གོ་དོན་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་11པ། ངོ་ཚ་ཤེས་པ། ངོ་ཚ་ཟེར་བ་ནི་ཁྲི་ཟེར་ནི་རེད་མོ། ཟུར་ན་སྣ་ཞེས་པའི་དེ་ཉན་ཟེར་ནོ་དེ་ཡི་གེ་ཟིག་ད་ནི། ཧར་ནང་ན་མཚམས་བཞག་བཏང་བ་ཞེས་པའི་དེ་མོ་ཡི་གེ་ཟིག་ཡོད་གི་མོ། བྱ་སྤྱོད་ངན་པ་མཚམས་བཞག་བཏང་ནོ་གི་དེ་མོའི་དོན་དག་རེད་མོ། ངོ་ཚ་ཤེས་ཏེ། བྱ་སྤྱོད་ངན་པ་ལ་ངོ་ཚ་བ་ཚེ། ངོ་ཚ་ཟེར་གོ་ནོ་དེ་མོ་ཟིག་ཡིན་ཚེ། བདག་ཉིད་ལས་ཁ་ན་མ་ཐོ་བ་ལ་འཛེམ་པ་ཉིད་ཚེ། ངོ་ཚ་ཞེས་པ་ནི་ད་མངོན་པ་ཀུན་བཏུས་ཀྱི་ནང་སོང་འདི་མོ་བྲིས་ཡོད་མོ། ངོ་ཚ་ཞེས་པ་གང་ཞེ་ན་བདག་ཉིད་ལས་ཁ་ན་མ་ཐོ་བ་ལ་འཛེམ་པ་སྟེ་ཚེ། ཉེས་པར་སྤྱོད་པ་ལེགས་པར་སྡོམ་པའི་རྟེན་བྱེད་པའི་ལུས་ཅན་ཡིན་ཚེ། རང་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་འཛེམ་པའོ། ཁྲེལ་ཡོད་གང་ཟེར་གྱིས་ན་གཞན་ཁ་ན་མ་ཐོ་བ་ལ་འཛེམ་པ་སྟེ། དེ་ཉིད་ཀྱི་ལུས་ཅན་ཡིན། གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་སྡོམ་པ་ཡིན། འདི་ངོ་ཚ་དང་ཁྲེལ་ཞེས་པ་དེ་གཉིས་ཀྱི་ཁྱད་པར་རེད་མོ། ད་མངོན་པ་ཀུན་བཏུས་ནང་ནས་གསུངས་ནོ། ངོ་ཚ་དེ་ད་དེ་མོ་ཟིག་ཡིན་དགོས། བདག་ཉིད་ཁ་ན་མ་ཐོ་བ་ངན་པ་དེ་མོ་དེ་འཛེམ་དགོས་ནོ་དེ་མོ་ཟིག་གི་མྱིང་ང་ངོ་ཚ་ཟེར་གི། ངོ་ཚ་ཟེར་ནི་ཟེར། ལར་གནས་ལུགས་སྤྱིར་བཏང་གི་བཤད་རྒྱུ་ན་གནས་ལུགས་དང་མི་མཐུན་ནི་དང་རང་གི་སེམས་པ་རྣལ་མ་དང་འགལ་བ་ནི་གཏན་ནས་བྱེད་མི་ཉན་གི། ངོ་ཚ་མེད་པའི་མི་ནི་དུད་འགྲོ་བཞིན། དེ་མོ་བཤད་དེ་འོག་ཆུ་འོག་གི། གསུང་ཆོས་ཀྱི་ནང་དེ་མོ་ཡོད་གི། ངོ་ཚ་ཤེས་པ་དང་ངོ་ཚ་ཡོད་པ་ནི་རང་བཀུར་དང་རང་བརྩི་བྱེད་པ་ཞིག་རེད། ཡང་ཁུང་ཙིས་དེ་མོ་བྲིས་ཡོད། ངོ་ཚ་ཤེས་པ་ནི་དཔའ་བ་དང་ཉེའོ། ངོ་ཚ་ཟེར་གོ་ནོ་འདི་ཤེས་ནི་ཟེར་ན་དཔའ་བ་དང་ཉེ་རྒྱུ་རེད། སྔར་གྱི་འཕྱུགས་པ་དེ་ཤེས་ཏེ་བཅོས་པ་ནི་དཔའ་བོའི་ངོ་མཚར་ཡང་མིན་ནམ། དེ་དཔའ་བོ་གི་ངོ་མཚར་མིན་ནི་རེད། རང་གི་ཉེས་པ་ཡོད་དེ་དེ་ཤེས་སོང་ན། ད་དེ་དཔའ་བོ་གི་ངོ་མཚར་མིན་ནི་རེད། དེ་ན་ཡང་གནའ་གཞུང་དུ་འདི་ལྟར་གསུངས་ཡོད། ངོ་ཚ་ཞེས་པ་ནི་རང་ཉིད་གཙང་མར་བྱ་བ་བྱ་ཡིས། ངོ་ཚ་ཞེན་ལོག་གི་བསམ་པ་དེ་མི་ཚང་མ་ལ་ཡོད་པ་དང་དེ་ཡོད་ན་ལས་རྒྱུ་འབྲས་ཀྱི་མཛེས་སྤྱོད་དུ་ད་གྱུར་དགོས། འདི་ནི་འཆམ་མཐུན་རེད། འཆམ་མཐུན་ནི་འཇིག་རྟེན་གྱི་མཆོག་རེད། ད་ཁྱིམ་ཚང་ཡིན་ན་འདྲ་གི། རྒྱལ་ཁབ་ཡིན་ན་འདྲ་གི། འཆམ་མཐུན་བྱུང་དགོས་གི། འཆམ་མཐུན་བྱུང་རྒྱུ་ཧ་ཅང་གལ་ཆེ་ནི། མི་རིགས་དང་མི་རིགས་ཀྱི་བར། ཁྱིམ་ཚང་དང་ཁྱིམ་ཚང་གི་བར། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར། སྤུན་ཟླ་གྲོགས་པོ་གང་གི་བར་ཡིན་ན་འཆམ་མཐུན་བྱུང་དགོས་ནི་དེ་མོ་ཟིག་རེད། མཐུན་པོ་བྱུང་ན་མཆོག་སྟེ་སྐྱུར་བོ་ཞེས་པ་ལྟར་དུ། ཕན་ཚུན་འདྲ་མཉམ་དང་འཆམ་མཐུན་ངང་གནས་པ་དང་། གནའ་དུས་སུ་འགྲེལ་བཤད་འདྲ་མང་བོ་ཟིག་བྱུང་། ཏུའུ་ཕུའུ་ཁྲིན་ཞེས་པའི་ཞི་བདེའི་ཉི་མའི་ནང་དུ་ཡང་། ལྟོས་འཇོག་ལས་ཅིག་ཤོས་ཆད་ན་ག་ལ་རུང་ཚེ། དེ་ཉིད་ལྟོས་ས་ལྟོས་འཇོག་ཡིན། ཅིག་ཤོས་ཆད་ན་ག་ལ་རུང་ཚེ། དེའི་ནང་དུ་ད་ཚན་པ་དྲུག་འདྲ་ཟེར་མི་གཉིས་བར་དུ་ཡོད་པའི་ཞི་བདེའི་རྣམ་པ་དེ་བསྟན་གི་ཡོད་གི་ཟེར། ཁོང་ཚོ་གི་གསུང་སྒྲོས་གི་ནང་ནས་ཡང་དོན་དག་དང་པོ་གི་ཚན་པ་དང་པོ་གི་ཚན་པ་རྣམ་པ་12་གི་ནང་ན། གུས་ལུགས་ཀྱི་སྤྱོད་པ་ནི་ཀུན་ལ་མཐུན་འཇུག་བྱེད་པ་དེའོ་ཟེར། དེ་ཡིན་ཟེར། ཀུན་ལ་མཐུན་དགོས་གི་ཟེར། མཐུན་ན་ད་གུས་ལུགས་ཀྱི་སྤྱོད་པ་རེད་ཟེར། སྔར་གྱི་རྒྱལ་སྲིད་སྐྱོང་མཁན་གྱི་མཐུན་འཇུག་ནི་ཆེས་མཆོག་ཏུ་བརྩིས་ཏེ། ལས་ཆེ་ཆུང་ཐམས་ཅད་ལ་དེ་ལྟར་བྱེད་དགོས་གི་ཟེར། རེས་འགའ་ཉམས་སུ་ལེན་མི་ཐུབ་པ་རྣམས་ཀྱིས་ནི་མཐུན་འཇུག་བྱས་ཀྱང་། མཐུན་འཇུག་ཙམ་བྱེད་པ་ལས་གུས་ལུགས་ལྟར་སྒྲུབ་མ་ཐུབ་ནི་གི། དེའི་དོན་དག་དེ་གི་ད་རྒྱལ་ཁབ་ཡིན་ན་འདྲ་གི། གནམ་འོག་ཡིན་ན་འདྲ་གི། མི་བདེ་ནི་ཡོང་ནི་རེད་ཟེར། གལ་ཏེ་མི་རེ་རེ་ལ་འཆམ་མཐུན་བྱུང་རྒྱུ་ན་འཇིག་རྟེན་འདི་ཡང་འཆམ་མཐུན་གྱི་གོང་བུ་ཞིག་ཏུ་གྱུར་འགྱོ་བ་ཟེར། དེ་མོ་རེད་ཟེར། གནའ་དུས་ཏོ་ལུགས་པས་གདགས་སྲིབ་འདེབས་པར་མཐོང་ཆེན་བྱ་ཞིང་། འདེབས་པ་རན་ན་སྐྱེ་དངོས་ཡོད་ཚད་རྒྱས་པ་དང་། འཇིག་རྟེན་འདིའི་སྐྱེ་དངོས་ཡོད་དོ་ཅོག་ལ་གདགས་སྲིབ་འགལ་ཟླར་གྱུར་པའི་ཕྱོགས་གཉིས་གྲུབ་པ་དང་། དེ་ཡང་གདགས་དང་སྲིབ་པ་དང་གྲིམ་དང་ལྷོད་པ་དང་ཅིག་ཤོས་མེད་ན་རྐྱང་བ་ཡོང་མི་སྲིད་པས། འགུལ་སྡོད་ཟུང་འབྲེལ་དང་དར་འབྲེལ་ཚད་ཡོད་བྱས་ན་ད་གཟོད་འཆམ་མཐུན་བྱུང་ཐུབ་གི་ཟེར། དེ་ཡང་གཞུ་བརྡུང་བ་དང་འདྲ་ལ་གཞུ་རྒྱུན་འཐེན་རྒྱུ་མང་ན་ཆད་འགྲོ་ནི་རེད། མི་ཡང་དེ་ཕྱོགས་སུ་སོང་ས་ཡོད་ནི་རེད། རྒྱུན་པར་བློ་འཚབ་ཆེ་བ་དང་མི་དང་དོན་ལ་ཕྲན་བུ་ཙམ་ལ་ཡང་ལྟ་རྒྱུ་མང་ཐལ་ན། མཐུན་སྦྱོར་མཆོག་ཏུ་བརྩི་བར་མ་ཤེས་ན་བྱ་བའི་ལས་འབྲས་དམན་པ་དང་། སྲོག་བསྡོ་ངང་འབད་ན་ཡང་དེ་ལ་ངལ་བ་མེད་ནི། ད་རེས་ཀྱི་འབྲས་བུ་མེད་ནི་དེ་མོ་ཟིག་ལོག་འགྱོ་གི་ཟེར། ད་དཔེར་ན་འཆམ་མཐུན་དེ་འདི་མོ་ཟིག་རེད། སྡོམ་རྩིས་གསར་ལྟར་གྱིས་ན། ཀྲུང་གོའི་མི་ལོ་5000་གི་ལོ་རྒྱུས་སྟེང་ན། རྒྱལ་རབས་83་ཡོད་གི་ཟེར། དེ་ལ་གོང་མ་559་ཡོད་ཟེར། དེ་དག་ལ་མི་ལོ་80་ཐམ་པ་ཐུབ་ནི་ཟིག་གི་རྒྱལ་པོ་ལྔ་ཡོད་གི་ཟེར། མི་ལོ་70་ཐུབ་ནི་ཟིག་གི་ད་རྒྱལ་པོ་11་ཡོད་ཟེར། མི་ལོ་60་ཡར་མར་ཐུབ་ནི་ཟིག་གི་30་ཐམ་པ་ཡོད་གི་ཟེར། ལོ་རྒན་60་ལ་ཐོན་ནི་ཟིག་གི་46་ཡོད་ཟེར། 60་ཅན་བོ་ད་ཚེ་རིང་བར་བརྩིས་ན། སྐུ་ཚེ་རིང་བའི་གོང་མ་ཟིག་བརྒྱ་ཆའི་ཆི་ཟིག་ནོ་གི་ཟེར་ན། ད་བརྒྱད་ཟིག་ནོ་གི། དེ་མོ་མེད་གི། གོང་མ་དེ་དག་གི་རང་གཅུན་དང་ཁྱིམ་སྐྱོང་དང་ད་རེས་གི་རྒྱལ་སྐྱོང་། གནམ་འོག་བདེ་བར་སྙོམས་པ་དང་། ཐམས་ཅད་ལ་ཐུགས་ཁུར་མཛད་པར་རང་གཅུན་སློབ་སྦྱོང་དེ་ཙམ་མ་འབུལ་བ་བཞིན་དུ། སྲིད་དོན་ལ་ངལ་བ། སེམས་ནད་ཆེ་བ། རྒྱལ་དོན་རང་གི་ཕྲག་ཏུ་ཁུར་ནས་སྐད་ཅིག་ཙམ་ཡང་མ་བསྡད་པར་མདུན་དུ་བསྐྱོད་ན་མི་ཚེའི་གཞི་ཐག་ཡང་ཆད་འགྱོ་ནི་རེད། དེ་ཡང་འོས་འཚམ་གྱི་མཚམས་དགོས་ནི་དེ་མོ་ཟིག་ཡིན། འོས་འཚམ་ཡེད་དགོས་ནི། བར་བར་ངལ་གསོས། ཧ་ར་རེ་སོང་། བར་བར་བསྡད། དེ་ནས་མ་བསྡད་པར་མདུན་དུ་བསྐྱོད་ན་མི་ཚེའི་གཞི་ཐག་ཆད་པར་འགྱུར། རྒྱལ་པོ་ཞིག་ལ་མཚོན་ན་མཐུན་སྦྱོར་གྱི་བྱེད་ཐབས་དེ་ཆབ་སྲིད་ཀྱི་འབྲེལ་བ་ཐམས་ཅད་ཐག་གཅོད་བྱེད་པ་དང་མཐུན་སྦྱོར་ནང་དུ་མཛེས་ཆ་ལྡན་པ་དང་དབུས་འཛིན་གྱི་ལམ་ཤེས་པ་ལ་གུས་ལུགས་ཀྱིས་འབངས་བསྡམ་མ་ཤེས་པར་རྒྱལ་པོའི་དབང་ཤེད་ཀྱིས་མི་སེར་བཅིངས་པ་དང་དོན་ཆེ་ཕྲ་ཀུན་ལ་ཞེན་ཆགས་ཆེ། དོགས་པ་མང་། དེ་ནས་ཚབ་ལངས་སྐྱེན་པ་དང་བག་མེད་པ་དང་། དེ་མོ་ཡོང་རྒྱུ་ན་མི་ཚེ་ཐུང་ཐུང་བར་གྱུར་དགོས། ད་གོང་ནས་ཞུས་པའི་དོན་དག་12། ཚིག་དོན་རྣམ་པ་12་དུ་རགས་བཤད་ཡིན་ན། ད་དེ་མོ་ཟིག་རེད། ཁུང་ཙི་ཡི་གསུང་སྒྲོས་ལས་གུས་ལུགས་ཀྱི་བྱེད་སྒོ་ནི་ཀུན་ལ་མཐུན་འཇུག་བྱེད་པ་དེ་ལ་གོ་བ་ཡིན་ཞེས་འཆམ་མཐུན་བྱེད་པ་དང་གཞན་དང་མཐུན་པར་བྱེད་པའི་གནས་ལུགས་ཤེས་ཤིང་དེ་ལ་འཇུག་ཐུབ་པའི་དོན་ཡིན། ཨོ། གཟིགས་མོ་བ་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནས་ང་ཅག་གི་འགྲུལ་པ་སྣེ་ལེན་བཟོ་སྟངས་ཀྱི་སྐོར་གྱི་འགྲོ་ལུགས་གུས་པ་སྐོར་ཟིག་ཁ་བརྡ་ཡེད་ན་བསམ། སྤྱིར་བཏང་ང་རང་ཚོས་དེ་ནས་ནམ་རྒྱུན་འགྲུལ་པ་སྣེ་ལེན་ཡེད་རྒྱུ་དེ་ད་ཁྱིམ་ཚང་སུ་ཡིན་ན་མི་སུ་ཡིན་ན་དེ་ནས་དེ་ལས་ཀ་དེ་ལས་དགོས་ནི་རེད།